སྐྱེ་ཁམས་པ་པོད་གཉིས་རེ་ཕྱེད་ཀ་ཡོད། ད་པོད་གཉིས་ཞུ་ཕྱིན་པ་རེད། དེ་ནི་སང་ཉིན་སྔ་དྲོ་པོད་ཕྱེད་ཀ་ནང་དེ་ཡོད་རེད། ད་དམིགས་བསལ་ད་ཆོས་ཞུ་ཡ་དེ་རིང་འོང་ད་གང་མེད། དེ་ནི་མ་གཞི་སྤྱི་བཏང་ད་ཁ་སང་ཐོག་མ་ནས་སོང་བའི་ཉི་མ་རེ་རེ་བཞིན་དུ་དེ་ནས་ཅིག་ཐུན་མོང་ད་འཕགས་པའི་དགེ་འདུན་པ་རྣམས་ལ་ནི་དང་དེ་ནས་བཙུན་པ་བཙུན་མ་ཚོ་ནི་གོང་དུ་ཕུལ། ད་ཐུན་མོང་སྤྱི་བྱིངས་དེ་ནས་འཇིག་རྟེན་པ་ཐམས་ཅད་ལ་ཡང་ད་ཅིག་ལས་ལྷ་ས་ནས་ཞུ་ན་ནི་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་གཉིས་དེ་རེད། དཀའ་ལས་ཁག་ས་ནས་ཞུ་ན་ནི་སེམས་སུ་བཏང་དེ་རེད། ད་རིམ་པ་དེ་གཉིས་ནང་འགྲོ་གི་ཡོད་རེད། ད་ལས་ལྷ་ས་ཟེར་བཤད་ཡོད་དུས་ཁ་ནས་ལབ་དུས་ལས་སླ་པོ་རེད་གསུངས་པ་རེད་བ། དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད། ད་དེ་ཅིག་འཇིག་རྟེན་པ་ཚང་མ་གིས་ཤེས་བསྡད་ཀྱི་ཡོད་རེད། ནང་པ་མིན་མཁན་གཅིག་གིས་ཡང་ཁ་ནས་བཤད་ཀྱི་ཡོད་རེད། ད་དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད་ཟེར་དེ་ད་སུས་ན་ལབ་ཤེས་ཀྱི་རེད་བ། དེ་རེད། ཡིན་དུས་ལས་སླ་པོ་རེད་ཞུ་ཡ་དེ། ལས་ལྷ་ས་ནས་རེད་ཟེར་ཞུ་ཡ་དེ་ད་དེ་རེད། ཁ་ནས་བཤད་པའི་སྐབས་སུ་ལས་སླ་པོ་འདུག་ད་ལག་ལེན་བཀལ་ཡོང་དུས་དཀའ་ལས་ཁག་པོ་འདུག་ཟེར། དེ་ག་རེ་ཟེར་ན། ཚེ་རབས་འཁོར་བ་ཐོག་མེད་ནས་གོམས་གཤིས་ཡོད་མ་རེད། གོམས་གཤིས་དེ་ཕྱིན་ཅི་ལོག་པའི་གོམས་གཤིས་མ་གཏོགས་བཟང་པོའི་གོམས་གཤིས་ཡོད་མ་རེད། དེ་འདྲ་ཡིན་དུས་ད་ངན་ཕྱོགས་དེ་ཕར་བཟང་ཕྱོགས་ལ་བསྒྱུར་ཡ་དེ་དུས་ཚོད་རིང་པོ་འགོར་གི་རེད། དེ་ཡིན་དུས་དེ་ནས་དུས་རྒྱུན་དུ་ཆོས་བྱེད་པ་ཐམས་ཅད་ཀྱི་སེམས་ལ་ཡང་དེ་ནས་དྲན་ཤེས་བག་ཡོད་དེ་གལ་ཆེ་ཤོས་རེད། དེ་ནས་དྲན་ཤེས་བག་ཡོད་དེ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཐོས་པ་ལ་འཇུག་པའི་བློ་སྐྱེ་གི་རེད། དེ་སྐྱེས་པས་དེའི་རྗེས་སུ་བསམ་པ་ལ་འཇུག་པའི་བློ་སྐྱེ་གི་རེད། དེ་སྐྱེས་པས་ཨ་ནི་སྒོམ་པའི་བློ་རང་བཞིན་གྱིས་སྐྱེ་གི་རེད། དེ་རེད་དོ། ད་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཡང་མང་ཆེ་བ་ཅིག་གིས་དེ་ནས་འཕགས་པའི་དགེ་འདུན་པ་རྣམ་པ་ཚོ་གིས་སློབ་སྦྱོང་བྱེད་ཡ་དེ་མ་གཏོགས། དེ་ནས་འཇིག་རྟེན་པ་གི་བསྟན་པ་འདྲ་པོ་ཅིག་དེ་འདྲའི་གོ་གི་ཡོད་རེད། དེ་ཡང་མ་རེད། ཐམས་ཅད་ཀྱིས་ཐོས་པ་གནང་དགོས་ཡ་དང་བསམ་པ་གནང་དགོས་ཡ་དང་ཨ་ནི་སྒོམ་པ་གནང་དགོས་ཡ་དེ་ད་དེ་གསུམ་མ་གཏོགས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་གང་ལྟར་ལམ་རིམ་མ་གསུང་གི་འདུག་བ། ལམ་རིམ་ཟེར། ལམ་རིམ་གསུང་གི་ཡོད་རེད། ལམ་རིམ་ཟེར་ལབ་ཡོད་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ། ལམ་ལ་རིམ་པ་ཡོད་རེད། དང་པོ་ནས་ལྟ་བ་ཐོག་ཐུག་དང་ཨ་ནི་སྒོམ་ཐོག་ཐུག་དང་སྤྱོད་པ་ཐོག་ཐུག་ལ་སླེབས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ང་ཚོ་དང་པོ་ཕྲུ་གུ་ཆུང་ཆུང་ཕྲུ་གུ་ཆུང་ཆུང་གི་ནུ་ཞོ་འཐུང་། ཨ་མའི་ཁོག་པ་ནས་མར་སྐྱེས་ཚར་ནས་དང་པོ་དེ་ནས་ཅིག་ནུ་ཞོ་འདྲ་བོ་དེ་འདྲའི་ཁུ་བ་གི་རིགས་ཚོ་འཐུང་བ་མ་གཏོགས་དང་པོ་ནས་ཟས་རྡོག་རྡོག་ཚོ་ཟ་ཐུབ་ཡ་ཡོད་མ་རེད། འཇུ་གི་མ་རེད། ཉེན་ཁ་ཡོད་རེད། ད་རིམ་པས་རིམ་པས་ཡར་འཚར་ལོངས་བྱས་ཡོང་དུས་དེ་ནི་བརླག་གི་མ་རེད། ཁོ་རང་བཞིན་གྱིས་དེའི་སྟོབས་དེ་གོམས་ཡོང་དུས་དེ་ནི་ཟས་དྲག་པོ་དང་། ཟས་སྐྱིད་པོ་ཟ་ཐུབ་ཡག་གི་སྟོབས་ནུས་པ་དེ་སད་ཡོང་བ་རེད། དེ་དང་འདྲ་བར་དེ་ནི་ལས་དང་པོ་པ་རྣམས་ཀྱིས་དེ་ནི་དང་པོ་དགེ་སྒྲུབ་སྡིག་སྤང་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་པ་རེད། དགེ་བ་སྒྲུབ་དགོས་ཡ། སྡིག་པ་སྤང་དགོས་ཡ། སེམས་འདུལ་དགོས་ཡ། དེའི་ཆེད་དུ་དང་པོ་ང་ཚོ་བསམ་བློ་བཏང་དགོས་ཡ། ཐོས་པ་ལ་འཇུག་དགོས་པ། ཐོས་པ་ལ་འཇུག་ན་དེ་ནི་དགེ་བ་སྒྲུབ་པའི་ཕན་ཡོན་ག་རེ་གསུངས་འདུག་མི་དགེ་བ་སྤངས་པའི་ཕན་ཡོན་དེ་ག་རེ་གསུངས་བཞག་དེ་ཤེས་ཀྱི་རེད། དེ་ལ་ཡང་ཡང་ནས་ཡང་དུ་བརྟགས་ཤིང་དཔྱད་པའི་བསམ་པས་ཞིབ་ཏུ་དཔྱད་ན་དེ་ནི་དེ་ལ་གོམས། དེ་ལ་ཡང་གོམས་ནས་འདྲིས་པའི་འདྲིས་ཡག་གི་ཡང་ཕན་ཐོགས་ཡོང་གི་རེད། འཐད་དང་མ་འཐད་ཟེར་ཡ་དེ་རང་གིས་བརྟག་དཔྱད་བཏང་ནས་དེ་ནས་ཅིག་གི་སྤང་བླང་བྱེད་དགོས་པ་མ་གཏོགས། སངས་རྒྱས་ཀྱིས་གསུངས་པ་རེད། སྐྱབས་སུ་མཆི། དགེ་བ་སྒྲུབ་དགོས་ཀྱི་རེད། སངས་རྒྱས་གསུངས་པ་རེད། སྡིག་པ་སྤང་དགོས་ཀྱི་རེད། སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་ཙམ་ཞིག་གིས། སངས་རྒྱས་ཀྱི་བཀའ་ལ་བརྩི་བ་ཙམ་ཞིག་གིས། བཀའ་ལ་བརྩི་བཀུར་ཞུ་བ་ཙམ་ཞིག་གིས་དགེ་སྒྲུབ་སྡིག་སྤང་དེ་ཁུངས་འཁྱོལ་གྱི་མ་རེད། དེ་འདྲ་ཡིན་དུས་བརྟགས་ཤིང་དཔྱད། བསམ་པས་ཞིབ་ཏུ་བརྟགས་ཤིང་དཔྱད་ཅིང་ཡང་ནས་ཡང་དུ་བརྟགས་ཤིང་དཔྱད་ཅིང་དེ་ནས་དགེ་སྒྲུབ་སྡིག་སྤང་ལ་ཐོག་ནས་ཡང་དོ་སྣང་སྤྲད་ནས་དེ་ལ་གོམས་འདྲིས་ཡོང་གི་རེད། ད་དེ་ལེགས་པར་གོམས་པའི་མཐར་དེ་ནས་སྒོམ་པའི་རིགས་དེ་ལ་ཕབ་ཡོང་དུས་ཙམ་པ་ལ་དེ་ནས་ད་ཇི་བཞིན་དུ་གསུངས་པའི་དོན་དེ་རང་རྒྱུད་ལ་འབྱོར་ནས་དེ་ནས་ཉམས་སུ་མྱོང་གི་རེད་གསུངས་པ་རེད་འདུག་འོ་དེ་འདྲ་རེད་བ། དེ་འདྲ་ཡོད་ད་དེ་ཁ་སང་སྔོན་མ་ནས་རྟག་པར་ཞུ་བསྡད་ཀྱི་ཡོད་རེད། དེ་དེ་གཉིས་ཀྱི་རྩ་བ་དེ་ཡང་བསྐྱར་དྲན་གསོ་ཞུ་བ་ཡིན་ན་དེ་ནས་རང་གི་སེམས་དེ་ཡོངས་སུ་འདུལ་ལུགས་ཟེར་ཡག་དེ་རེད། ད་སྐད་ཆ་ཞུ་དེ་རེད། ཚིག་དེ་གི་ནང་ལ་རང་གི་སེམས་དེ་ཡོངས་སུ་འདུལ་ལུགས་ཟེར་ཡག་གི་གསུང་དེ་གི་ནང་ལ་མ་གི་ཉན་ཐོས་ཐེག་པ་ནས་གསུངས་དེ་ལ་དེ་གསང་སྔགས་རྡོ་རྗེ་ཐེག་པའི་བར་དུ་ལ་མདོ་སྔགས་ཀྱི་ཉམས་ལེན་ཚང་མ་དེ་ལྟ་བ་ཟེར་ན་ཡང་མི་འདུག་སྒོམ་ཟེར་ན་ཡང་མི་འདུག་སྤྱོད་པ་ཟེར་ན་ཡང་མི་འདུག་དེ་ཐམས་ཅད་དེ་དེ་ནང་ལ་འདུ་གི་ཡོད་རེད། གོ་བ་ལེན་སྟངས་ཏོག་ཙམ་མ་འདྲ་བ་ཅིག་ད་ཡོང་གི་རེད། ཐབས་ལམ་གྱི་ཐོག་ལ་ཕར་ཁྲིད་སྟངས་དེ་ཏོག་ཙམ་མ་འདྲ་བ་ཡོང་གི་རེད་མ་གཏོགས། གང་ཉམས་སུ་བླང་བྱ་དེ་དེ་ནས་ཐབས་ཀྱི་རིམ་པ་སེམས་འདུལ་བའི་ནང་དུ་འགྲོ་གི་ཡོད་པ་དེ་དངོས་དང་བརྒྱུད་ནས་གཅིག་པ་གཅིག་རྐྱང་རེད། དེ་རེད་འདུག་བ། དེ་ནས་དེ་འདྲ་ཡིན་དུས་ཕྱི་གི་སྤྱོད་ལམ་ཅིག་ཡིན་ན་ཡང་དེ་ནི་གཟབ་གཟབ་བྱེད་དགོས་རེད། ག་རེ་ཟེར་ན་སེམས་འདུལ་བའི་ཐབས་སུ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ངག་ནས་སྐད་ཆ་ཅིག་བཤད་ན་ཡང་སྐད་ཆ་དེ་ཞི་འཇམ་ཐོག་ནས་བཤད་དགོས་རེད། ད་སྤྱོད་འཇུག་གི་ནང་ལ་ཞི་བ་ལྷ་གིས་མང་པོ་གསུངས་འདུག་བ། དེ་ནས་ཅིག་སྐད་ཆ་བཤད་ན་ཡང་མི་ལ་ཡང་ཨ་ནི་ཅིག་ཁོང་ཁྲོ་དང་ཁོང་ཁྲོ་ཁ་ཕྱོགས་ཁོང་ཁྲོ་ཟ་ཡ་དང་སེམས་འཁྲུག་འགྲོ་ཡ་དང་སེམས་མ་ཞི་བ་བྱེད་ཡ་གི་ཨ་ནི་གཏམ་དེ་ཚོ་མ་བཤད། དེ་ནི་འཇམ་ཞིང་རན་ལ་ཡིད་དུ་འཐད་པར་དེ་ཤེས་དགོས་རེད་ཟེར། ད་ལུང་མང་པོ་ཡོད་རེད་དེ་ནང་ལ། དེ་ནི་མིག་གིས་སེམས་ཅན་ལ་ལྟ་ན་ཡང་དེ་ནི་མིག་གོ་ཁོང་ཁྲོ་གི་རྣམ་པ་དེ་འདྲ་མ་བྱེད། དེ་ནི་འཛུམ་བསྟན། དེ་ནི་ཅིག་དགའ་བའི་གི་སེམས། སྤྲོ་བའི་གི་སེམས། མཛའ་བའི་གི་སེམས། མཐུན་པའི་གི་སེམས་ཀྱི་ཐོག་ནས་ལྟ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དང་ལྡན་པའི་ཐོག་ནས་ལྟ་དགོས་ཀྱི་རེད་ཟེར་ནས་དེ་ཚོ་ཐམས་ཅད་དེ་མདོར་ན་མང་ཚོགས་ཀྱི་ནང་ལ་ཆོས་ཟེར་ནས་དེ་ད་ཡ་གི་རི་ཁྲོད་ནང་གི་དེ་གཅིག་པུ་མ་རེད། དེའི་གོམས་འདྲིས་དེ་མང་ཚོགས་ཀྱི་ནང་ལ་ཡར་ཚུར་ཡོང་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ནི་མི་ལ་ཡང་སྐད་ཆ་བཤད་སྟངས། མི་ལ་ཡང་མཐུན་ལམ་བྱེད་སྟངས། མི་ལ་འབྲེལ་བ་འཇོག་སྟངས་དེ་ཚོ་ཐམས་ཅད་ཡང་ཁྱེད་རང་གིས་དཔེ་ལེན་བྱེད་བསྡད་པ་འདྲ་པོ་དང་། ཡང་ཅིག་ཁ་གསུམ་ངོ་ལེན་གཙང་མ་བྱེད་བསྡད་པ་འདྲ་པོ་དང་། ཕར་ཕྱོགས་དེའི་སེམས་ཚིམ་ཡང་ཙམ་ཞིག་དོན་དག་མ་ཡིན་པ་དངོས་དང་བརྒྱུད་ནས་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་ཐོག་ནས་དེ་དང་དེ་ལ་བྱང་ཆུབ་སེམས་ཀྱི་ས་བོན་འདེབས་ཐུབ་པ་ཞིག་དགོས་ཀྱི་རེད། དེ་ལྟར་དེ་ཡང་བཅོས་མ་མ་ཡིན་པའི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཐོག་ནས་ལུས་ངག་གི་སྤྱོད་ལམ་ཐམས་ཅད་རང་བཞིན་གྱིས་འཇམ་ཞིང་བདེ་ལ་ཆོས་དང་མཐུན་པ་ཞིག་ཡོང་པ་ཡིན་ན་ཨ་ནི་ཕ་རོལ་པོ་ལ་ཕན་ཐོགས་ཡོང་གི་རེད། དེ་འདྲ་བའི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉིན་མཚན་ཞེས་གཡོ་བ་མེད་པ་དེ་འདྲ་དེ་རྒྱུད་ལ་བཞག་དགོས་ཀྱི་རེད་ཟེར་ཡ་གི་ད་ཤེར་ཕྱིན་ལེའུ་གི་ལེའུ་ཡོངས་རྫོགས་ཀྱི་སྡོམ་དེ་ད་དེ་ནང་བཞག་གནང་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཐམས་ཅད་དེ་ང་ཚོ་ལ་དགོས་ཀྱི་འདུག་བ། ད་དགོས་ཀྱི་ཡོད་རེད། དེ་ང་ཚོ་ད་ཡ་ནས་མ་ཅིག་གི་བླ་མ་དགེ་བའི་བཤེས་གཉེན་གྱིས་ཆོས་གསུངས་པའི་སྐབས་ལ་སྐྱབས་སུ་མཆི་དེ་འདྲ་ཆགས་ཀྱི་འདུག་དེ་དངོས་གནས་ཡིན་ས་རེད་ཟེར་ན་འདྲ་བོ་ཅིག་གི་ད་སེམས་ལ་བག་ཆགས་ཅིག་བཞག་དེ་ནས་ཕྱི་ལོགས་འགྲོ་ཟེར་དུས་ཕྱི་ལོགས་ལ་འགྲོ་ཟེར་དུས་ཚང་མ་ད་དེའི་རྗེས། དེ་ནས་དུས་རྒྱུན་གྱི་བག་ཆགས་ངན་པའི་ནང་ལ་ཕར་ཕྱིན་པ་ཡིན་ན་དེ་ནི་ཆོས་དང་བར་དུ་སོ་སོར་སོང་ཟེར་དེ་གི་ལས་ངན་པ་རེད་བ། དེ་ཡིན་དུས་སྟོན་པའི་བསྟན་པ་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ནའོ་ཟེར་དབྱིག་གཉེན་གྱིས་གསུངས་པ་ལྟར་དུ་ད་སངས་རྒྱས་ཀྱི་བསྟན་པའམ་ཉམས་ལེན་གྱི་རིམ་པ་དེ་གཉིས་བཞག་ཡོད་རེད། ག་རེ་བཞག་ཡོད་ཟེར་ན་ཨ་ནི་ལུང་གི་ཉམས་ལེན་དང་རྟོགས་པའི་ཉམས་ལེན་གཉིས་བཞག་ཡོད་རེད། བསྟན་པ་ཟེར་ན་ཡང་ཉམས་ལེན་རེད། དེ་འདྲ་ཡིན་དུས་ལུང་གི་ཉམས་ལེན་དེ་ག་རེ་ཟེར་ན་ད་ཉན་ཡ་དེ་རེད། ཐོས་བསམ་གྱི་བྱ་བ་བྱེད་ཡ་དེ་ལུང་གི་ཉམས་ལེན་རེད། ལུང་གི་བསྟན་པ་རེད། དེ་ཚུལ་བཞིན་དུ་སེམས་ལ་རྒྱག་ཡ་དེ་རྟོགས་པའི་ཉམས་ལེན་རེད། ད་ལས་སླ་པོ་འདུག་བ། དཔེར་ན་འདི་ལྟར་ང་ཚོ་འཇིག་རྟེན་མ་འདྲ་བ་ཅིག་གི་ཐོག་ནས་ཡིན་ན་ཡང་དེ་ལུང་རྟོགས་གཉིས་ཡོང་གི་རེད་པས་ཟེར་ན་ཡོང་གི་རེད། དེ་ནས་མ་བླ་མ་དགེ་བའི་བཤེས་གཉེན་ཚོ་ད་ང་ཟེར་གི་མེད། བླ་མ་དགེ་བའི་བཤེས་གཉེན་གོང་མ་མང་པོ་བཞུགས་ཡོད་རེད། ད་ལྟ་ཡང་མཁས་ཤིང་གྲུབ་པ་བསམ་གྱིས་མི་ཁྱབ་པ་མང་པོ་བཞུགས་ཡོད་རེད། གཅིག་ནས་གཅིག་ཚར་བ་བཞུགས་ཡོད་རེད། ད་དེ་ཚོ་གཅིག་གི་མར་ཆོས་གསུངས་པའི་སྐབས་སུ་ཡང་དེ་ནས་ཉན་པའི་སྐབས་སུ་དེ་འདྲ་ཆགས་པོ་འདུག་དེ་ཡིན་ས་རེད། དངོས་གནས་རེད། སྐྱབས་སུ་མཆིའོ་ཟེར་ན་ལུང་གི་བསྟན་པ་རེད། རེད་དོ། ད་དེ་དུས་རྒྱུན་བླ་མས་གསུངས་ཚར་བ་དེ་ཕར་ཚུར་འགྲོ་དུས་ཙམ་པ་སེམས་རྣམ་གཡེང་དབང་ལ་མ་ཤོར་བ་ཞིག་བླ་མས་གསུངས་པ་དེ་ངས་ཉམས་ལེན་བྱེད་ཀྱི་ཡིན། སེམས་ལ་རྒྱག་གི་ཡིན་ཞེས་དེ་ལག་ལེན་བྱེད་ན་དེ་རྟོགས་པའི་བསྟན་པ་རེད། ད་ག་རེད་དོ། དེ་མ་གཏོགས་ད་རྟོགས་པའི་བསྟན་པ་ཟེར་ཐག་རིང་མོ་འགྲོ་ན་ཅིག་ཡིན་འགྲོ་བཞག་ས་ཅིག་མེད་པ་རེད། དེ་ཡིན་དུས་ལུང་གི་བསྟན་པ་ཟེར་དུས་དཔེ་ཆ་མང་པོ་ཅིག་ཉན་དགོས་རེད། ཚིག་དེ་འདི་ག་བ་འགྲོ་ན་ག་རེ་ཟེར་འདི་ལུང་གི་བསྟན་པ་རེད་ཟེར་དེ་ཡོང་གི་མ་རེད། རེད་དོ། དེ་ནས་ཡིན་ན་ད་ལུང་རྟོགས་ཀྱི་བསྟན་པ་ཟེར་ཡ་ལས་སླ་པོ་འདུག་བ། འདི་ལས་སླ་པོ་ཡོད་རེད། དེ་མ་གསུངས་ནས་འདི་ཡག་པོ་ཉན་ནས་རེད་དོ། དགེ་སྒྲུབ་སྡིག་སྤོང་གསུངས་འདུག་བ། བླ་མ་ཚོ། དགེ་བ་སྒྲུབ་དགོས་པའི་རྒྱུ་མཚན། སྡིག་པ་སྤང་དགོས་པའི་རྒྱུ་མཚན། སེམས་འདུལ་དགོས་པའི་རྒྱུ་མཚན། དེ་ནས་ཅིག་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དེ་ལམ་གྱི་རིམ་པ་དེ་ཚོ་ཐམས་ཅད་དེ་ཞིབ་ཕྲ་བ་ཞིག་ནས་གསུངས་ཡོང་དུས་ཉན་གྱི་ཡིན་ན། ཨོ་ད་འདི་དངོས་གནས་རེད་འདུག་དངོས་གནས་རེད་འདུག་བསམ་པའི་གི་བག་ཆགས་ཅིག་ཡོད་རེད། སེམས་ཅན་ཐམས་ཅད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡི་སྟོབས་ཀྱིས་དེ་ནས་ཚེ་རབས་སྔོན་མ་རྣམས་སུ་ལ་ཡང་བག་ཆགས་བཟང་པོ་བསགས་པའི་གི་ད་འབྲས་བུ་མེད་ཟེར་ན་ཡང་ཏན་ཏན་ཡོད་རེད། དེ་ཡི་སྟོབས་ཀྱིས་ད་ད་ལྟ་རྐྱེན་དེ་ལ་བླ་མ་དགེ་བའི་བཤེས་གཉེན་གྱིས་ཆོས་གསུངས་པའི་སྐབས་སུ་དེ་དངོས་གནས་རེད་ཤག་བསམ་པའི་གི་སེམས་ལ་བག་ཆགས་བཟང་པོའི་གི་ཚོར་བ་ཞིག་སྐྱེ་བ་ཡིན་ན། དེ་ལ་དགའ་བའི་རྗེས་སུ་ཡི་རང་བ་ཡིན་ན་དེ་ལུང་གི་བསྟན་པ་རེད་དོ། དེ་ལུང་གི་བསྟན་པ་རེད། ཆ་ཚང་བ་དེ་ན་ཆགས་ཀྱི་ཡོད་རེད། ད་དེ་དེ་ལ་དགའ་བའི་ཡི་རང་བ་ཙམ་དང་སྤྲོ་བ་སྐྱེ་བ་ཙམ་མ་ཡིན་པ་དེ་ལྟ་བུའི་གི་ད་ནི་སྤྲོ་བ་དེ་ཉམས་པ་མེད་པ་ཐོག་ནས་དང་དུ་བླངས། ལག་ལེན་དུ་བཀལ། ལག་ཏུ་ལེན། ཉམས་སུ་བླངས། རྟོགས་པའི་བསྟན་པ་དེ་ད་ག་རེད་དོ། དེ་འདྲ་ཡིན་དུས་ད་ལུང་དང་རྟོགས་པའི་བདག་ཉིད་དོ། དེ་གཉིས་ལས་ལྷག་པའི་ད་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད། དེ་འདྲ་ཡིན་དུས་ལུང་དང་རྟོགས་པའི་བསྟན་པ་དེ་ད་ང་ཚོ་ཉར་དགོས་ཡོད་རེད། དེ་མེད་ན་ནི་ད། སྤྱིར་བཏང་གི་ད་ག་བ་ག་ས་ལ་ཡང་དགོན་པ་ཆེན་པོ་རྒྱག་གི་ཡོད་རེད། གྲྭ་ཚང་འདྲ་བོ་ཆ་བཞག་ན་དགོན་པ་ཆེན་པོ་རྒྱག་ཡོད་རེད། ད་ག་ནང་བཞིན་གྱི་ད་སྒྲུབ་ཁང་ཟེར་དུས་ཙམ་པ་ལ་ཡང་སྒྲུབ་ཁང་ཡང་ཅིག་དཔེ་མཐུན་རྐྱེན་ཕུན་སུམ་ཚོགས་པ། ད་དེ་རིང་ཁ་སང་སྒྲུབ་ཁང་ནང་ལས་སླ་པོ་རེད་བ། ནང་ལ་ཡང་བཱ་ཐི་རུམ་ཨ་ཊེ་ཆི་ཡོད་རེད། ད་ག་ནང་བཞིན་གྱི་དེ་ཚ་པོ་གྲང་མོ་ཚང་མ་ཡོད་རེད། སི་ཊིང་རུམ་ཡོད་རེད། ད་ཊི་ཝི་དེ་མེད་ཙམ་ཅིག་རེད་མ་གཏོགས། དེ་ནས་ཕལ་ཆེར་མོ་བཱལ་ནང་ནས་ཨེསི་ཨེམ་ཨེསི་བཏང་ཆོག་གི་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་གསང་སྤྱོད་ནས་ཡོད་རེད། ཁྲུས་ཁང་ནས་ཡོད་རེད། ཆུ་ཚ་པོ་གྲང་མོ་ནས་ཚང་མ་ཡོད། དེ་ནས། ད་དེ་འདྲ་ཡིན་དུས་ད་དེ་སྒྲུབ་ཁང་དཀའ་ངལ་ཆེན་པོ་ཞིག་གང་མ་རེད། དེ་ནས་ད་དེ་འདྲ་བྱས་ཡིན་དུས་དེ་ནས་བཤད་གྲྭ་ཡང་དེ་ནང་བཞིན་རེད། ཅིག་མཐུན་རྐྱེན་ཡོད་རེད་ལ། མཐུན་རྐྱེན་མེད་པའི་བཤད་གྲྭ་ཕལ་ཆེར་ཡོད་མ་རེད། གང་ཅིའི་ཐད་ནས་ཆ་ཚང་བ་འཛོམས་ཏེ་ཡོད་རེད། དེ་འདྲ་རེད། དེ་ནས་ད་དགོན་པ་གྲྭ་ཚང་ཡང་དེ་འདྲ་བོ་རེད། ད་དེ་བྱས་ཡིན་དུས་དེ་ཕྱི་ནང་ལ་ཡག་པོ་རེད་བ། རྟེན་འབྲེལ་མིང་ཅན་རེད། དགོས་ཀྱི་རེད་དེ། སྤྱིར་བཏང་དགོན་པ་ཟེར་བའི་སྐབས་སུ་ལ། ངོ་མ་ངོ་མ་བྱས་པ་ཡིན་ན་གནས་དབེན་པ་ལ་ཡང་དགོན་པ་གསུང་གི་ཡོད་རེད་བ། ད་ག་ལ་ཚང་མ་བཏང་ན་གནས་དབེན་པ། གནས་དབེན་པའམ་རི་ཁྲོད། འོ་དེ་འདྲ་ལ་ཡང་ད་རྒྱང་གྲགས་ཐག་རིང་པོ་ཡོད་པའི་ས་ཆ་གཅིག་ལ་ཡང་དགོན་པ་ཟེར་ད་སྔོན་མ་དེ་རེད། དེ་ནས་ཕྱིས་སུ་ད་མར་མར་རེད་ཡོང་དུས་ཙམ་པ་དེ་ནས་དགོན་པ་དེ་གྲོང་ཁྱེར་ནང་ལ་མར་སླེབས་ཡོང་བ་རེད། ད་གྲོང་ཁྱེར་ནང་ལ་སླེབས་ཡོང་དུས་དེ་ནས་དེ་ལ་ལྟོས་པའི་ད་ཅིག་ སྤྱོད་ལམ་རེད། གང་ཅིའི་ཐད་ནས་ཅིག་བསམ་བློ་བཏང་སྟངས་རེད། དེ་ཚོ་རེད་ཅིག་མ་འདྲ་མ་འདྲ་ཆགས་ཡོང་དུས་དོན་ལྡན་གྱི་འཇིག་རྟེན་མ་དད་གྱུར་པ་མཐོང་དང་འདྲེས་ཏེ་སྤོང་བར་བྱ་བ་སྤྱོད་འཇུག་ལ་གསུངས་པ་ནང་བཞིན་གྱི་འཇིག་རྟེན་པ་མ་དད་པའི་མ་དད་པའི་རྐྱེན་མང་པོ་ཅིག་ཆགས་ཡོང་གི་ཡོད་རེད། ད་སྤྱོད་ལམ་ནས་བཟུང་སྟེ་ད་ག་ནང་བཞིན་ལུས་ལ་ཅིག་གི་གྲྭ་ཆས་དེ་ཚོ་མཆོད་སྟངས་རེད། དེ་ཚོ་ཐམས་ཅད་ཀྱི་ཐོག་ལ་ཡང་དེ་འདྲ་ཅིག་ད་དེ་འདྲའི་ཅིག་མར་ཉམས་ཡོང་བ་འདྲ་འདུག་བ། དེ་འདྲ་རེད། ད་དེ་མ་ཡོང་བའི་ཆེད་དུ་ལ་ཐམས་ཅད་ཀྱིས་དེ་ནི་ཅིག་ཐུགས་ཁུར་ཆེན་པོ་བཞེས་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་བྱེ་བྲག་སྒྲུབ་བརྒྱུད་ཀྱི་བསྟན་པ་ད་རང་སོ་སོ་གི་ད་སོ་སོའི་གང་ལ་གང་དུ་འཇུག་པའི་གི་ད་བསྟན་པ་རེ་རེ་ཡོད་རེད། གཞི་རྩ་བ་གཅིག་པ་རེད། ད་བརྒྱུད་པའི་གི་ཐོག་ནས་མ་འདྲ་བ་རེད་མ་གཏོགས། ཆོས་ལུགས་ཕྱོགས་རིས་ཟེར་ང་ཚོ་དུས་རྒྱུན་འདི་དགེ་ལུགས་རེད་ཟེར། འདི་རྙིང་མ་རེད་ཟེར། འདི་ཕ་གི་ས་སྐྱ་རེད། འདི་བཀའ་བརྒྱུད་རེད་ཟེར། དེ་འདྲ་མེད་པའི་གི་ད་མཚམས་མེད་ཀྱི་ལས་བསགས་པ་རེད། དེ་ཚོ་དགོས་པ་ཡོད་མ་རེད། ང་ཚོ་སེམས་ནང་དེ་ཤུགས་ཆེན་པོ་འདུག་བ། ལྷག་པར་བོད་པའི་སྤྱི་ཚོགས་ནང་དེ་ཤུགས་ཆེན་པོ་ཡོད་རེད། ད་མི་ལ་མར་ལབ་ཡོང་དུས་ཕྱི་རྐྱེན་དེ་བ་ལ་ཡག་པ་ཆོས་ལབ་ཡོང་དུས་བསླབ་རྒྱུའི་ཆོས་དེ་མ་ལབ་གོང་ནས་དེ་ནི་མི་དགོས་རྒྱུ་དང་པོ་ཕྱོགས་རིས་དེ་བཤད་ཚར་བ་རེད། ད་དང་པོ་བླ་མ་ཟེར་ཡོང་དུས་སུ་རེད་ཟེར། ཆོས་ལུགས་ག་རེ་རེད་ཟེར་ལབ་ཡོང་དུས་ད་བཀའ་བརྒྱུད་པ་འདྲ་བོ་དེ་ད་དགེ་ལུགས་པ་རེད་ཟེར་ན་དེ་ནི་ད་ཅིག་བློ་ལ་མ་བདེ་ཡས་དེ་འདྲ་བོ་ཞིག་འཇིགས་པོ་ཆེན་པོ་འདྲ་བོ་ཞིག་ཆགས་ཡོང་བ་རེད། དེ་ནས་རྙིང་མ་པ་ཡིན་ན་དེ་འདྲ་བོ་རེད། ད་ཅིག་རང་རང་སོ་སོ་གི་ལུང་ཚན་སྡེ་ཚན་ཆོས་ཚན་དེ་རང་མ་གཏོགས་དེ་ནི་གཞན་ན་དེ་ཡ་དད་པ་དག་སྣང་དང་དེ་ལ་ཡ་མོས་གུས་ཟེར་དེ་དཀའ་ལས་ཁག་པོ་རེད་འདུག་བ། དེ་ལྟ་ད་ཆོས་ལུགས་གཞན་དག་ད་ལོས་ཡོད་ན་ང་རང་ཚོ་སྤྱིར་བཏང་གི་ཆོས་ལུགས་གཅིག་གི་ནང་ལ་ཡང་དེ་ནང་ཚོ་མང་པོ་ཡོང་བསྡད་འདུག་བ། སྤྱིར་བཏང་གི་དགོན་པ་ཕན་ཚུན་ལ་ཡང་གཅིག་གིས་གཅིག་ལ་འགྲན་བསྡུར་དེ་ནས་ཅིག་ཁ་ཕོ་རིགས་ད་ག་ནང་བཞིན་མགོ་ནག་ཆོས་ཟེར་རེད། ད་སྐད་ཆ་མང་པོ་ཡོད་རེད། སྐད་ཆ་རྫིག་པོ་རྫིག་པོ་དེ་འདྲ་འདུག་བ། འོ་དེ་མགོ་ནག་ཆོས་རེད། ཁ་ཕོ་རིགས་བཤད་དགོས་རེད། འོ་ད་འདི་གང་ལ་བཏང་ཉན་མ་རེད། འོ་ལ་གནས་དགོས་རེད་ཟེར་ཡ་རེད། འོ་ད་དེ་འདྲ་མང་པོ་ཡོད་རེད་སྐད་ཆ། འོ་དེ་འདྲ་ཡོད་རེད། ད་ཁོ་ཚོ་གསུམ་ཟེར་གི་འདུག་ན་ང་ཚོ་ལྔ་བཟོ་དགོས་རེད། ཁོ་ཚོ་བརྒྱད་བཟོ་ན་ང་ཚོ་10་བཟོ་དགོས་རེད་ཟེར་ཡ་རེད། ད་སྐད་ཆ་མང་པོ་ཡོད་རེད་བ། དེ་འདྲ་ཡོད་རེད། དེ་ནས་ད་དགོན་པ་ཡང་ཕལ་ཆེར་འགྲིག་སོང་རེད་ཅིག་ཡིན་ཟེར་བ། གཅིག་གི་ཕ་ནས་ད་དགོན་པ་ཀ་བ་ག་ཚོད་འདུག་ཟེར་ན་ཀ་བ་དྲུག་འདུག་ཟེར། ད་ང་ཚོ་ཀ་བ་བརྒྱད་བརྒྱབ་ན་ཡག་པོ་ཡོད་རེད། དེ་ནས་གཅིག་ཀ་བ་ག་ཚོད་འདུག་ཟེར་ན་10་ཟེར་ན་ང་ཚོ་15་བརྒྱབ་ན་ཡག་པོ་ཡོད་རེད། ཡར་སྤར་དགོས་རེད་ཟེར། ད་དེ་འདྲའི་འདྲ་བོ་ཞིག་དེ་ནས་སྐུ་རྟེན་འདྲ་བོ་ཆ་བཞག་པ་ཡིན་ན་ཡང་སྐུ་ག་ཚོད་འདུག་ཟེར་ན་གསུམ་འདུག་ཟེར་ན་ང་ཚོ་སྐུ་དྲུག་ཙམ་བཞེངས་ན་ཡག་པོ་འདུག་ཕ་གི་གང་རེད་འདུག་ཟེར་ན་དེ་ནས་ད་གསུང་རབ་ཀྱི་དཔེ་ཆ་དེ་ཚོ་ག་རེ་ག་རེ་འདུག་ཟེར་ན་ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཅིག་འགྲན་བསྡུར་འདྲ་བོ་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡ། ད་དེ་ཡང་ཅིག་དང་ཡག་པོ་ཅིག་ཡིན་ན་བསམ། ད་ཤུགས་ཆེན་མ་རེད། ཅིག་དང་ཡིན་ན་ཡང་ཅིག་ལ་སེམས་ལ་དེ་གོ་ཡོང་དུས་ཨ་མཆོག་གི་གོ་ཡོང་བ་དང་སེམས་ལ་དྲན་ཡོང་དུས་ནི་ཚ་སིང་སིང་འདྲ་བོ་ཅིག་ཡོང་གི་བ། འོ་དེ་འདྲ་འདྲ་ཅིག་འདུག་དེ་འདྲ་ཡིན་དུས་ད་དེ་འདྲ་མ་ཡོང་ན་རབ་རེད་འདུག་དེ་འདྲ་ཡིན་དུས་ད་བསྟན་པ་གཅིག་གི་ཐོག་ལ་ང་ཚོ་ཕྱི་ནང་གི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དེ་ནི་ཆོས་ལུགས་ཕྱོགས་རིས་ཟེར་ཡ་དེ་ཡག་པོ་མི་འདུག་བ། ཆོས་ལུགས་ཕྱོགས་རིས་ཡག་པོ་ཡོད་མ་རེད། གང་ཟག་ལ་ལ་ཡང་ལོག་པར་ལྟ་བ་སྐུར་བ་བཏབ་པའི་ཉེས་པ། དེའི་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་སྐུར་བ་བཏབ་པ་དེ་ལ་མ་དད་པ་དང་ལོག་པར་ལྟ་བ་ལ་སོགས་པའི་ཉེས་པ་ཆེན་པོ་བསགས་པ་རེད། དགོས་པ་ཡོད་མ་རེད། ཨ་ནི་ཆོས་ཐམས་ཅད་ལ་ཡང་དག་སྣང་སྦྱང་དགོས་རེད་ཟེར་ཡ་དེ། ཨ་ནི་དེ་ལ་འཇམ་མགོན་བློ་གྲོས་མཐའ་ཡས་ལྟ་བུ་དེ་ནི་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ལ་ཡང་ཨ་ནི་མིག་ཡངས་པོ་ཕྱེ་སྟེ་དད་པ་དང་དག་སྣང་གིས་དྲངས་པ་ཟེར་བཤད་ཡོང་དུས་རྩ་བ་དེ་མཐོང་བྱ་གི་འདུག་བ། རིས་མེད་ཟེར། ང་ཚོ་རིས་མེད་ཟེར་ཏེ་ད་རིས་མེད་ཟེར་དུས་ཡང་བསམ་བསམ་མགོ་བདེ་བོ་ཞིག་ལ་གོ་འདུག་བ། རིས་མེད་ཟེར་ཙམ་པ་ག་བ་ཡིན་ན་འཛུལ་ཆོག་ཆོག་རེད། དེ་ན་འཛུལ་ན་འཛུལ་ཆོག་ཆོག་མ་གིར་འཛུལ་ན་འཛུལ་ཆོག་ཆོག་དེ་ལ་ཡང་རིས་མེད་ཟེར་གྱི་འདུག་དེ་ཡང་རིས་མེད་དེ་ཡག་པོ་རང་ཡིན་ས་མ་རེད། དང་པོ་རིས་མེད་དེ་དང་པོ་སོ་སོ་གི་གཞི་དེ་བཞག་རང་སོ་སོ་གི་བླ་མ་བརྒྱུད་པའི་ལམ་ཞིག་ཡོད་རེད། ལམ་གྱི་རིམ་པ་ཞིག་ཡོད་རེད། དེ་གཞི་ལ་བཞག་དེ་ཡི་ལྟ་བ་སྤྱོད་གསུམ་དུ་ཉམས་ལེན་ཡང་དག་པར་བྱས་ན། དེའི་སྟོབས་ཀྱིས་གཞན་གྱི་ཆོས་དང་དེ་ནས་ཆོས་ལུགས་ཆོས་བརྒྱུད་པ་དང་བཅས་པ་ཐམས་ཅད་ལ་ཡང་རང་བཞིན་གྱི་སྤྲོ་བ་དང་དག་སྣང་སྐྱེ་ཡ་དེ་རྟེན་འབྲེལ་གྱི་སྟོབས་རེད། ཆོས་ཉིད་ཀྱི་སྟོབས་རེད་འདུག་བ། དེ་མ་ཡོང་རང་ཡོང་རེད་སྐྱེ་ཡོང་གི་རེད། དེ་མ་གཏོགས་དཔེ་ལེགས་བཤད་ནས་འགྲོ་དགོས་མ་རེད། ཨ་ཙི་ཆོས་དེ་ཡག་ག་ལ་ཟེར། ཆོས་དེ་མཛེས་པ་ལ་ཟེར་ལབ་དགོས་ཡ་མི་འདུག་བ། དེ་དགོས་ཡ་ཡོད་མ་རེད། དེ་ལ་ཕན་ཐོགས་ཡོད་མ་རེད། དེ་ནས་དེ་ཡིན་དུས་ད་དག་སྣང་ཟེར་ཡ་དེ་དག་སྣང་ཟེར་དག་སྣང་ཡག་པོ་ཤེས་པ་ཟེར་ཡ་དེ་དང་པོ་རང་སོ་སོ་གི་ལྟ་གྲུབ་ཐུན་མོང་མ་ཡིན་པའི་རང་ལུགས་ཀྱི་ལྟ་བ་སྒོམ་པ་སྤྱོད་པ་དེ་ལྟ་གྲུབ་ཀྱི་ཉམས་ལེན་ཅིག་ཡོད་རེད། བླ་མ་གོང་མ་ཐམས་ཅད་ཀྱིས་དཀའ་བ་སྤྱད་ནས་གསུངས་བཞག་པ་དེ་གཞི་ལ་བཞག་ཡ་དེ་གལ་ཆེན་པོ་རེད། དེ་གཞི་ལ་བཞག་ད་དེ་ལ་ཡང་ཉམས་སུ་ཚུད། དེ་ཉམས་སུ་མྱོང་། དེ་རྟོགས་ཡོང་དུས་ཙམ་པ་ལ་དེའི་སྟོབས་ཀྱིས་དེ་ནི་གཞན་གྱི་དེ་དང་དེ་འདྲ་བའི་གི་ད་ལྟ་སྒོམ་སྤྱོད་གསུམ་གཞན་ལ་མ་འདྲ་བ་མང་པོ་ཡོད་པ་དེ་ཚོ་ཐམས་ཅད་ལ་དག་སྣང་གི་མིག་ཕྱེ་སྟེ་དེ་ནི་དད་པ་དག་སྣང་སྐྱེ་ཡོང་དུས་དེ་ཐམས་ཅད་དང་དུ་བླང་འདོད་ཀྱི་སྤྲོ་བ་སྐྱེ། ལེགས་ཆ་ཐམས་ཅད་ཚུར་བསྡུ་ཡས་ཀྱི་དེ་ནི་སྤྲོ་བ་སྐྱེ། དག་སྣང་སྐྱེ། དེ་འདྲ་བྱས་ཏེ་དེ་ནི་རིས་མེད་དེ་ནི་འདུག་བ། རིས་སུ་མ་ཆད་པའི་ད་ཟེར་དེ་རེད་ད། རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་དང་དད་པ་དང་། འོ་དེ་འདྲ་ཡིན་དུས་ད་དེ་འདྲ་གནང་ཡ་གལ་ཆེན་པོ་རེད་འདུག་བ། དེ་མ་གཏོགས་ད་ཆོས་ལུགས་ཕྱོགས་རིས་ཟེར་ཡ་དེ་ཚོ་དེ་ད་ཕལ་ཆེར་ཕལ་ཆེར་ངོ་མ་རེད། དེ་དེང་སང་ད་དེ་འདྲ་མེད་ན་ཡག་རེད་བསམ། ཁ་སང་ང་རང་ཚོ་མི་ལ་ཡ་མིག་དཔེ་བསྟན་གྱི་ཡོད་རེད། མིག་དཔེ་བསྟན་པའི་སྐབས་ལ་ག་རེ་ཟེར་ན་ད་སངས་རྒྱས་ཀྱི་བསྟན་པ་དེ་གཅིག་རེད། ཁ་སང་སྔོན་མ་ཞུས་པ་རེད། ས་སྐྱའི་ཤཱཀྱ་ཐུབ་པ། དགེ་ལུགས་ཀྱི་ཤཱཀྱ་ཐུབ་པ། ད་བཀའ་བརྒྱུད་ཀྱི་ཤཱཀྱ་ཐུབ་པ། རྙིང་མའི་ཤཱཀྱ་ཐུབ་པ་ཟེར་དེ་ཡོད་མི་འདུག་བ། དེ་ཡོད་པ་ཡིན་ན་ད་འགྲིག་གི་འདུག་དེ་ད་ཐག་གཅོད་བྱས་ན་འགྲིག་གི་འདུག་བ། ཁྱོད་ཤཱཀྱ་ཐུབ་པ་དེ་ངན་པ་རེད། ངའི་ཤཱཀྱ་ཐུབ་པ་བཟང་བ་རེད་ཟེར་ནས་ད་ཐག་གཅོད་བྱས་ན་འགྲིག་གི་རེད། དེ་འདྲ་དེ་ཡོད་མ་རེད། དེ་ནི་རྣམ་འདྲེན་ང་རང་ཚོ་འདི་བདག་ཅག་གི་སྟོན་པ་ནི་ གཅིག་མ་གཏོགས་ཡོད་མ་རེད། ད་དེའི་རྗེས་སུ་འཇུག་པ་ལ་ཡང་དེ་ནས་སེམས་ཅན་ཐམས་ཅད་ཁམས་དང་དབང་པོ་མོས་པ་སོ་སོ་ཡོད་པ་ཡིན་དུས་དེའི་འཇུག་བྱེད་ཀྱི་དེ་ནས་ཐབས་ཡང་རིམ་པ་མང་པོ་ཞིག་ཡོང་དགོས་ཀྱི་ཡོད་རེད། ད་དེ་ཚོའི་གཞུང་ནང་དཔེ་ཆ་མང་པོ་གསུངས་འདུག་བ། དཔེ་ཆ་ནང་མང་པོ་གསུངས་རེད། དེ་འདྲ་ཡིན་དུས་ད་དེ་ཚོ་དགོས་ཀྱི་ཡོད་རེད། ཐབས་གཅིག་དང་འཕྲིན་ལས་གཅིག་གིས་སེམས་ཅན་ཐམས་ཅད་ཀྱི་དེ་ནས་ཁམས་དང་དབང་པོ་མོས་པ་དེ་ཐམས་ཅད་ཚིམ་པར་བྱེད་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ད་སེམས་ཅན་ཐམས་ཅད་ཀྱི་ཁམས་དང་དབང་པོ་མོས་པ་སོ་སོ་ཡོད་པ་ལ་དེ་དང་དེར་དེ་སངས་རྒྱས་ཀྱི་འཕྲིན་ལས་ལ་འཇུག་པ་ཡང་དེ་འདྲ་བའི་ཡོང་དགོས་ཀྱི་ཡོད་རེད། དེ་རེད་དང་དེ་ལ་བརྟེན་ནས་སངས་རྒྱས་ཀྱི་འཕྲིན་ལས་དུས་ལས་ཡོལ་བ་མེད་པ་ཟེར་ཏེ་དེ་འདྲ་གསུངས་ཡོད་མ་གཏོགས་གཅིག་མ་གཏོགས་མེད་པ་ཡིན་ན་དུས་ལས་ཡོལ་མི་ཐུབ་པ་གང་ཡིན་འདུག་ཨང་། དེ་ལ་བརྟེན་ནས་རྒྱ་མཚོ་ཆུ་སྲིན་གནས་ལས་ལ་དུས་ལས་ཡོལ་བར་འགྱུར་སྲིད་ཀྱང་གདུལ་བར་བྱ་བའི་སེམས་ཡང་སངས་རྒྱས་དུས་ལས་ཡོལ་མི་མངའ་ཟེར། ནམ་ཡང་སངས་རྒྱས་དུས་ལས་ཡོལ་གྱི་མ་རེད། རེད་དོ། རང་དོན་དུ་ཆོས་སྐུ་མངོན་དུ་བྱས་པའི་ཨ་ནི་ཇི་སྲིད་འཁོར་བ་མ་སྟོངས་པའི་བར་དུ་ལ་ཡང་གཟུགས་སྐུ་རྣམ་པ་གཉིས་ཀྱིས་བདག་དང་མ་དག་པའི་འགྲོ་བ་ཐམས་ཅད་རང་རང་གི་ལ་བསྐལ་པ་དང་འཚམ་པའི་ཐོག་ནས་ཨ་ནི་གདུལ་བྱ་འདུལ་གྱི་རེད། ད་དེ་སངས་རྒྱས་ཀྱི་ཁྱད་ཆོས་རེད། གཞན་ན་མེད་པའི་ཁྱད་ཆོས་དེ་རེད་བ། ད་དེ་འདྲ་ཅིག་གི་བསམ་བློ་བཏང་ཡོང་དུས་སངས་རྒྱས་ཀྱི་བསྟན་པ་ཉག་ཕྲ། ད་དེ་ཙམ་དུས་ཚོད་དེ་འདྲ་ཅིག་གི་ནང་ལ་སླེབས་ཡོང་དུས་དེ་ནས་མི་རེ་ངོ་རེ་ལ་ཡང་སྤྱིར་བཏང་ཚང་མ་ལ་ཡང་འགན་འདུག་བ། ལྷག་པར་ང་རང་ཚོ་ད་བཀའ་བརྒྱུད་པ་ཅིག་ཡིན་པས་ད་རྩིས་པས་ལྷག་པར་དེ་ད་དུས་ཚོད། ཀརྨ་ཀམ་ཚང་གི་རྗེས་སུ་འཇུག་པ་ཡིན་འདུག་ཞེ་དྲག་ཉམས་དམའ་བོ་རེད་ཞེས་རེད། དེ་ཉམས་དམའ་བོ་ཡིན་ཡང་དེ་ག་རེ་ཐོག་ནས་ཡོང་པ་རེད་ཟེར་ན་དཔལ་འབྱོར་ཐོག་ནས་ཉམས་དམའ་བོ་རེད་ཟེར་ན་ནི་ལབ་གི་མེད་རེད་བ། དཔལ་འབྱོར་ཐོག་ནས་ནི་དཀའ་ངལ་ཡོད་མ་རེད། སུ་ཡིན་ན་ཡང་སྒྲུབ་ཐུབ་ཀྱི་རེད་བ། དེ་ནི་ཅིག་ཁ་ཁུ་རུ་ཟེར་ཡ་དང་མགོ་ནག་ཤོས་ཟེར་ནི་ནང་ནང་ནས་མང་པོ་ཞིག་འདུག་བ། གཅིག་གིས་གཅིག་ལ་ཡང་འགྲན་བསྡུར་བྱེད་ཐུབ་ཡ་རེད་མང་པོ་ཡོད་རེད། ད་དེ་ལ་ནི་དཀའ་ངལ་གང་ཡང་མི་འདུག་ད་དཀའ་ངལ་ཆེ་ཤོས་ག་རེ་ཟེར་ན་ད་ཐོས་བསམ་སྒོམ་གསུམ་དེ་རེད། དེ་ཡོང་མི་འདུག་བ། ད་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ཁྱེད་རང་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་པ་བྱེད་དགོས་རེད། རང་ལུགས་ཐུན་མོང་མ་ཡིན་པའི་གི་དེ་འདྲའི་ལྟ་གྲུབ་འདི་ཚོ་འདི་འདྲ་འདི་འདྲ་འདུག་བླ་མ་གོང་མ་ཐམས་ཅད་ཀྱིས་གསུངས་བཞག་པ་འདི་འདྲ་འདི་འདྲ་འདུག་ད་ང་ཚོ་དེ་ད་ཤེས་དང་མ་ཤེས་ལ་ཅིག་ཕར་ཚུར་བགྲོ་གླེང་བྱེད་ས་དེ་འདྲ་ལ་སླེབས་པ་རེད། དེ་འདྲ་ཡིན་དུས་ད་ཅིག་འགག་ཐུག་ཅིག་ལ་ཐུག་པའི་སྐབས་སུ་ལ་དེ་ནི་ག་འདྲ་བྱས་ན་དྲག་ས་རེད། ག་འདྲ་དྲག་ས་ཟེར་ཕར་ཚུར་བགྲོ་གླེང་བྱས་དེ་གི་ཐོག་ནས་ད་ནི་ཅིག་བླ་མ་གོང་མ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་སྐོང་ཐུབ་ཡ་ཅིག་ཞབས་སྲི་ཞུ་སྒྲུབ་ཐུབ་ཡ་ཅིག་དེའི་ཐོག་ནས་ནི་བརྒྱུད་པ་དང་བཅས་པ་ཐམས་ཅད་ལ་ཡང་ཕན་ཐོགས་ཡོང་ཐུབ་པ་ཅིག་དེའི་བརྒྱུད་ནས་ནི་གཞན་ལ་དངུལ་དང་གིས་ནས་ཕན་ཐོགས་ཡོང་ཐུབ་པ་ཅིག་སྒྲུབ་ཐུབ་པ་ཡིན་ན་ད་དེ་རེད། སྲི་ཞུ་ཡག་ཤོས་དེ་རེད་དོ། དཔལ་འབྱོར་ཡོད་མེད་ཁྱད་པར་གང་ཡང་མི་འདུག་མགོ་ནག་ཤོས་དང་ཁ་ཁུ་རུ་ཟེར་ཡ་དེ་ཚོ་དགོས་ཡ་ཞེ་དྲག་གང་ཡང་མི་འདུག་དེ་གི་ཁུངས་ག་བས་ཆོད་མ་རེད། དེ་འདྲ་ཡིན་དུས་ད་ཚིག་གཅིག་མ་གཏོགས་མེད་ན་ཡང་གཞན་ལ་ཕན་པ། ཚིག་གཅིག་མ་གཏོགས་མེད་ན་ཡང་དེའི་དེ་ནི་གཅིག་རྩ་བ་དང་བརྒྱུད་པར་བཅས་པ་དེ་ཨ་ནི་བླ་མ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་སྐོང་ཐུབ་པ་ཅིག་ཡིན་ན་ད་ཡག་ཤོས་དེ་རེད། སྐྱབས་སུ་མཆིའོ་ཟེར་བའི་གི་འདི་འགྲིག་གི་མི་འདུག་གསོལ་བ་འདེབས་སོ་བླ་མ་རིན་པོ་ཆེ་ཟེར་སྐད་རྒྱབ་བསྡད་པའི་གི་ངུ་བསྡད་པའི་གི་ཕན་གི་མི་འདུག་བ། དེ་འདྲ་ཡིན་དུས་ད་ག་རེ་ལ་ཐུག་པ་རེད་ཟེར་ན་ད་དེའི་དགོངས་པ་སྐོང་ཡ། དེའི་གི་ད་ནི་ཐུགས་ཀྱི་རེ་བ་སྐོང་ཡ་རེད། ད་དེ་རེད་གཙོ་བོ། དེ་འདྲ་ཡིན་དུས་དེ་འདྲ་ཅིག་གི་ཐམས་ཅད་ཀྱི་དགོངས་པ་བཞེས་ཐུབ་ན་དེ་ཡག་པོ་ཡིན་ས་རེད། དེ་མིན་ན་ད་བླ་མ་འཇམ་རྡོ་རྗེ་ནང་ལ་ཡང་གསུངས་པ་ནང་བཞིན་རེད། འཇམ་རྡོ་རྗེ་མཐའ་ཡས་སྐབས་ནས་ད་མང་པོ་ཅིག་སྐོང་ཐུབ་མཁན་བྱུང་འདུག་བ། དེ་འདྲ་ཡིན་དུས། ད་དེ་འདྲ་ཡོད། ལྟོ་གོས་ཆེད་དུ་གཏེར་སྟོན་ལིང་གིས་བོར་ཟེར་ད་དེ་ཚང་ཡིན་ས་རེད་བ། དེ་འདྲ་ཡོད་ཙམ་པ་ད་ལྟོ་གོས་ཆེད་དུ་གཏེར་སྟོན་ལིང་གིས་བོར་ད། ལྟོ་དང་གོས་ཙམ་ཞིག་གི་ཆེད་དུ་ལ་ཡ་དེ་ནས་ཚེ་རབས་གཏན་གྱི་འདུན་མ་དེ་ལིང་གིས་བོར་ཡོང་དུས་དེ་ནས་ཆོས་ཀྱི་ད་ཟང་ཟིང་གི་ཆེད་དུ་ལ་ཡ་ཆོས་གཏོང་ཡ་འདྲ་བོ་དང་། ཟང་ཟིང་གི་ཆེད་དུ་ལ་ཡ་ད་དབང་ཆེན་པོ་གཏོང་ཡ་འདྲ་བོ། དབང་བཙོང་ཟེར་ཞུ་ནས་དགོངས་དག་ད་ཅི་ཙམ་དུ་དབང་བསྐུར་མང་པོ་གནང་གི་ཡོད་རེད་བ། འོ་དེ་ཚོ་ཞིག་དེ་ནས་ཁྱེད་རང་གིས་ད་དེ་འདྲ་ཞིག་ཡོང་གི་ཡོད་ས་རེད། དེ་ནས་དེ་འདྲ་ཡོད་ད་དེ་འདྲ་མ་ཡོང་བ་ཞིག་གི་ཐབས་ལ། ཉམས་ས་ལ་ཕན་པ་ཞིག་དགོས་ཀྱི་ཡོད་འདུག་ཉམས་ས་ལ་ཕན་པ་དེ་དེ་ནས་རྒྱལ་བའི་བསྟན་པ་དང་འབྲེལ་བའི་དམ་ཆོས་རིམ་པ་དང་པོ་སློབ་མ་སྐྱོང་ཡོང་དུས་ནས་དང་པོ་ནས་སྐྱབས་འགྲོའི་སྡོམ་པ་གནང་། དེ་ནས་སྐྱབས་འགྲོའི་བསླབ་བྱ་དེ་ཚོ་སྤྲད། དེ་ནས་བློ་སྦྱོང་བྱས། དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་དེ་ཚོ་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ག་འདྲ་གནང་ཡོད་ན་ང་ཚོས་ཤེས་མཁན་ཞིག་ཡོད་རེད་བ། དེ་ལྟ་བུ་འགྲོ་ཐུབ་ན་ཡག་པོ་འདུག་མ་གཏོགས་ད་སྐྱབས་འགྲོའི་སྡོམ་པ་ཞིག་སྤྲད། དེ་ནས་ག་རེ་བྱས་སོང་ལྟ་གི་ལྟ་གི་བྱས། དེ་ནས་མདུན་ཅོག་ག་ག་ལ་ཡིག་པ་མང་པོ་དམར་པོ་མང་པོ་རག་སོང་ན་ནི། དེ་ལ་དེ་ལས་ཡང་ཁོ་ལ་ཡང་སློབ་སྦྱོང་བྱས་ཏེ་ཞེ་དྲག་རག་གི་མི་འདུག་བསམ་སྟེ་ཕར་ཕར་ཞིག་བྱས་པ་འདུག་བ། འོ་ད་དེ་འདྲས་མ་ཡིན་པ་ཅིག་དངོས་དང་བརྒྱུད་ལ་ཕན་ཐོགས་ཆེན་པོ་བྱུང་དགོས་ན་ངས་ད་ཁ་རི་ཁ་རུ་ཞུ་གི་ཡོད་རེད་བ། སྦས་གསང་བྱས་ན་ཆོ་མེད་པའི་ཁོག་པ་ནང་ལ་ཉར་བསྡད་པ་ང་རང་ལ་བཏང་ཡག་པ་དེ་ནས་ཞུས་བཞག་པ་ཡིན་ན་དེ་ནས་ཟེར་མཁན་ཅིག་ནས་ཡག་པོ་འདུག་དགོངས་དགོངས་འདུག་རེད་བ། དེ་ང་ཚོ་ད་མཆེད་གྲོགས་ནང་ཚོགས་རེད། དེ་འདྲས་ཡིན་ན་མ་གཏོགས་ང་བླ་མ་ཡིན་ཟེར་ཐོག་དྲག་ནས་ཡག་གང་ལ་དེ་དེ་ཚེ་རྣམ་པ་དང་མ་དམའ་བོ་རེད་ཟེར་ངས་མ་ཞུས་བཞག་པ་དེ་འདྲས་ནི་གང་ཡང་མེད། ཡིན་ན་ཡང་ད་ཅི་དང་། མཆེད་གྲོགས་ནང་ཚོགས་ཡིན་འགྲོ། དེ་རྡོ་རྗེ་སྤུན་གྲོགས་རེད་ཚང་མ། དེ་འདྲ་ཡིན་འགྲོ། རིང་རིང་མིན་གྱི་ཐོག་ནས་བསམ་བློ་བཏང་ན་ཡང་རྡོ་རྗེ་སྤུན་གྲོགས་རེད། ཉེ་བའི་ཐོག་ནས་བསམ་བློ་བཏང་བ་ཡང་རྡོ་རྗེ་སྤུན་གྲོགས་ཆགས་བསྡད་ཡོད་རེད། དེ་འདྲ་ཅིག་གི་ནང་ད་རང་གི་སྔོན་མ་བླ་མ་གོང་མ་ཚོ་གིས་གསུངས་བཞག་པ་ཐོས་བཞག་པ་དེ་འདྲ་ཞིག་འདུག་དེ་འདྲ་ཞིག་མ་ཞུ་གི་ཡོད། དེ་འདྲ་ཡིན་དུས་ཅིག་ད་དུས་རྒྱུན་དུ་ཅིག་ལུང་ད་རེས་ད་ཤར་ཤར་གྱི་ཐོག་ཅིག་ལ་ལུང་ཅིག་ཕུལ་བ་རེད། ཡིན་ན་ཡང་ཅིག་ད་དོན་དག་ངོ་མ་དེ་དགོས་པ་ངོ་མ་དེ་ང་ཚོ་ག་རེ་དགོས་པ་ཞིག་དེ་དུས་རྒྱུན་དུ་དགོངས་པ་བཞེས་སྟངས་དེ་རེད་བ། ལག་ལེན་ལག་ཏུ་ལེན་སྟངས། དེ་ནས་དགོངས་པ་བཞེས་སྟངས། དེ་ག་ནང་བཞིན་གྱི་ཅིག་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་གྱི་ཐོག་ལ་ཡང་ད་ཆོས་དང་མཐུན་པའི་གི་གོམ་སྟབས་རེ་རེ་བཞིན་དུ་ཡང་ད་བྱ་བ་གང་ལ་བཀའ་གནང་གི་ཡོད་རེད། དེ་རིང་ཡིན་ད་ཆོས་དང་མཐུན་པའི་གི་གོམ་སྟབས་བསྒྱུར་བ་ཟེར་གསུངས་འདུག་བ། གོམ་པ་རེ་རེ་ཡིན་ན་ཡང་ཆོས་དང་མཐུན་པ་དགོས་ཀྱི་རེད་ཟེར་བཀའ་གནང་གི་འདུག་བ། ད་གོམ་པ་རེ་རེ་ཟེར་ཡ་དེ་ག་རེ་ཟེར་ན་ད་ནི་ང་རང་ཚོ་གི་མི་ཚེ་འདི་གི་ནང་ལ་ད་ཆོས་དང་མཐུན་པའི་གི་ལས་ཀ་ག་རེ་ཞིག་བྱས་པ་ཡིན་ན་ཡང་ལས་ཀ་དེ་ལ་རྒྱ་ཆེ་ཆུང་མང་ཉུང་མང་པོ་ཡོང་གི་རེད། ཡིན་ན་ཡང་དེ་རང་སོ་སོའི་བློ་སྟོབས་རེད། ཡིན་ན་ཡང་རང་ཉིད་ཀྱི་ཚད་ཤིང་གི་སྟེང་ནས། བསམ་བློ་བཏང་ན་དེ་ཨ་ནི་ཆོས་དང་མཐུན་པ་གི་ཐོག་ནས་གང་ལྟར་ཡིན་བཞིན་དུ་སོ་སོའི་འཇོན་ཚོད་དཔག་ཚོད་གང་ལྕོགས་ཅི་ལྕོགས་ཀྱི་ཐོག་ནས་ཕར་འགྲོ་ཐུབ་པ་ཡིན་ན་ཨ་ནི་བསྟན་པའི་ཞབས་འདེགས་རེད། འགྲོ་བའི་ཕན་བདེ་རེད། ད་དེ་ཡིན་ད་ང་རང་ཚོ་དུས་རྒྱུན་འདོན་པ་འདོན་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཕན་བདེ་མ་ལུས་པ་འབྱུང་བ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་རེད་ཟེར་ལབ་བསྡད་པ་རེད་མ་གཏོགས་ད། ཕན་བདེ་ཡོང་གི་ཡོད་མེད་དེ་ང་ཚོ་ཞེ་དྲག་ཤེས་ཀྱི་མེད་པ། དེ་འདྲ་ཡིན་ན་ཕན་བདེ་ཡག་པོ་ཡོང་ཡ་ལ་ཤེས་ཡ་ལ་དེ་ནས་དངོས་དང་བརྒྱུད་ནས་ལག་ཏུ་ལེན་ན་དེ་ནས་ཕན་ཐོགས་ཡོད་པ། དེ་ནས་གཤེགས་ཟིན་པའི་གི་བླ་མ་ཐམས་ཅད་ཀྱི་ཐུགས་དགོངས་པ་ཁོང་དུ་ཡ་ད་ལྟ་ཞལ་བཞུགས་པའི་གི་ཨ་ནི་རིས་སུ་མ་ཆད་པའི་གི་བླ་མ་སྐྱེས་ཆེན་དམ་པ་དང་ཐམས་ཅད་ཀྱི་ཨ་ནི་ཐུགས་དགོངས་པ་ཁོང་དུ་ཡ་ཡོད་རེད། བླ་མ་ཙམ་མ་ཡིན་པ་འཛམ་བུ་གླིང་འདིའི་ནང་ལ་ཡ་དེ་ནས་མང་པོ་ཡོད་རེད་པ། ད་འཇིག་རྟེན་གྱི་ཁམས་འདི་ལ་ཡ་ཕན་བདེ་བསྐྲུན་མཁན་བསམ་པ་བཟང་པོ་དེ་འདྲ་བསྐྲུན་མཁན་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཀྱིས་ཅིག་རྒྱབ་སྐྱོར་ཕུན་སུམ་ཚོགས་པ་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་དེ་ལྟ་བུ་ཐུགས་ལ་བཞག་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་རིང་ཉི་མ་གཉིས་པ་སང་ཉིན་ད་དགོང་མོ་ཚར་འགྲོ་གི་ཡོད་རེད། ང་ཚོ་གནངས་ཉིན་ཚར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཁ་སང་དེ་རིང་སང་ཉིན་གསུམ་ཡ་ང་ད་འཕགས་པའི་དགེ་འདུན་མང་པོ་ཞིག་བྱས་ད་ནི་བཙུན་པ་བཙུན་མ་མང་པོ་ཡོད་དུས་སློབ་སྦྱོང་འདི་རྣམ་པ་ཚང་པོ་འདི་ཚར་ཆུང་ཆུང་གནང་ཟེར་ང་རང་ང་ཚོ་དེ་རེ་བ་བྱུང་། དེ་ནི་ང་ཚོ་རྣམ་པ་ཚོས་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་དུས་གསུང་གནང་ཞུ་བ་ཡིན།